པར་ཅིག་བཙུགས་ཤིག་ཨེ་ནི་དེ་རིང་ཨེ་ནི་ཀལ་ཀ་ཏ་ལ་འབྱོར་རེད་བ། ཀལ་ཀ་ཏ་ཟེར་ཙང་ང་ཆུང་ཆུང་སྒང་ནས་གོ་བསྡད་ཀྱི་ཡོད། ཤེས་སོང་། ཨེ་ནི། ཕྱོགས་གཅིག་ནས་ཀ་ལོན་སྦུག་རྡོ་རྗེ་གླིང་། ཨེ་ནི་འབྲས་ལྗོངས། བོད་ས་ཐག་ཉེ་བོ་རེད་བ་ད། ཨེ་ནི་ཀལ་ཀ་ཏ། ཨེ་ནི་ཀལ་ཀ་ཏའི་ཧའོ་ར་ཟམ་པ་ཟེར་བ་དེ་ང་ཆུང་ཆུང་སྒང་ལ་གོ་མྱོང་། ཟམ་པ་རིང་པོ་ཞེ་པོ་ཅིག་ཡོད་རེད། ཨེ་ནི་དེ་ག་ས་ཅི་རི་ཁ་ན་ཟེར་བའི་ཟུ། ཨོ། ཨེ་ནི་ཟུ་ནང་ལ་དཔེ་སེམས་ཅན་འདྲ་མི་འདྲ་ཞེ་དྲག་ཡོད་རེད། ཆུང་ཆུང་སྒང་ནས་ངས་དེ་སྒྲུང་གོ་མྱོང་། ཨེ་ད་56ལོ་ལ་ང་དེ་ཅིག་སླེབས་རེད། དེ་ནས་ད་59ནས་ང་ཚོ་བཙན་བྱོལ་བ་ཆགས། ང་ཚོ་ཕྱོགས་གཅིག་ནས་བཙན་བྱོལ་བ་ཆགས་པ་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན། གཅིག་དངོས་གནས་བོད་མི་རིགས་ཀྱི་རིག་གཞུང་། བོད་མི་རིགས་ཀྱི་སྙིང་སྟོབས། འདི་གི་འདི་འཛམ་བུ་གླིང་འདི་སྒང་ལ་བསྟན་ཐུབ་པ་ཞིག་བྱུང་ཡོད་ད། ཤེས་སོང་ང་། དཔེར་ན་ཁྱེད་རང་ཚོ་ཕལ་ཆེར་ཁྱེད་རང་ཚོ་ཉམས་མྱོང་བྱུང་ཡོད་འགྲོ། སྔ་མོ། ཨེ་ནི་བོད་པ་ཡིན་ཟེར་ལབ་ན། ཅིག་ཏོག་ཙམ་འཚེར་སྣང་བྱས་སོང་འདྲ། སྔ་མོ། 59དང་60འི་ཁ་ཐུག་ཏུ་བ། བོད་པ་གཞོན་སྐྱེས་དེ་འདྲས་ཀྱིས་བོད་པ་ཡིན་ཟེར་ལབ་ན་ཏོག་ཙམ་འཚེར་སྣང་བྱས་ཅིག་འདྲ་བྱུང་བ་རེད། ད་དེ་རིང་ཁ་སང་བོད་པ་ཡིན་ཟེར་ལབ་ན་སྤོབས་པ་བྱས་སོང་ཅིག་བྱས་ནས་གང་ལྟར་ཅིག་འཛམ་བུ་གླིང་འདི་སྒང་ལ་ཡ། ཨེ་ནི་བོད་ཀྱི་རིག་གཞུང་ག་འདྲས་ཤིག་ཡོད་བསྡད་པ། ད་དེ་རིང་ཁ་སང་རྒྱ་གར་ནང་ལོགས་ལ་ད་རྒྱ་གར་མང་པོ་ཅིག་གིས་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་ངོ་མ་དེ་ང་ཚོ་བོད་པས་བདག་པོ་བརྒྱབ་ནས་ཡོད་བསྡད་པ་ཅིག་ད་གཞི་ནས་ད་གསལ་པོ་ཆགས་ཡོང་གི་འདུག་ག་ཨེ་སོང་ཨ། ཁྱེད་རང་ཚོ་མུ་སི་ལིམ། ང་ཚོ་ལྷ་ས་ཁ་ཆེ་རེད་པས། ཨེ་ནི། གོ་ད་གོ་ད་གོ་ད། ང་ཚོ་ལྷ་ས་ལ་ཡོད་བསྡད་པའི་ཨེ་ནི་མུ་སི་ལིམ་ཚོ། གོང་ས་ལྔ་པ་ཆེན་པོའི་སྐབས་ལ། ད་ལོ་400འི་གོང་ལ་རེད་པ། གོང་ས་ལྔ་པའི་སྐབས་ལ་ཡ། ཨེ་ནི་ལ་དྭགས་ཁ་ཆེ་ལྷ་ས་ཡར་སླེབས་ནས་ཡོང་དུས། བོད་གཞུང་གིས་ས་ཆ་ཞིག་སྤྲད་འདུག་བ། ཨེ་ནི་ཁ་ཆེ་ལྷ་ཁང་རྒྱག་ཡག་མོ་སྐ། ཁ་ཆེ་ལྷ་ཁང་རྒྱག་ཡག་བྱས། ཨེ་ནི་ང་ཆུང་ཆུང་སྒང་ནས་བོད་གཞུང་གི་མཛད་སྒོ་ཆེ་ག་དུས་ཚོགས་པ་ཡིན་ནའི་ཁ་ཆེ་ཚོ་ཡོང་གི་རེད། ངས་གསལ་པོ་ཞིག་དྲན་གི། ཁ་ཆེ་ཚོ་འདུག་སེ་མདུན་དེར་སླེབས་པ་ད་ག་འདུག་ས་ལམ་ཞུས་བྱས། ཨེ་ནི་གཞུག་གུ་ང་ཚོ་བཙན་བྱོལ་བ་ཆགས་ནས་ཡི་གེ་ད་སི་རི་ན་གར་ལ་ཡ་ད་ཀ་ལོན་སྦུག་ལ་ཁྱེད་རང་ཚོ་ཁ་ཤས་ཡོད་རེད་པ། ཨོ། ཨེ་ནི་མང་བ་འདི་སི་རི་ན་གར་ལ་ཡོད་པ། ལྷ་ས་ཁ་ཆེ་ཚོ། ཨོ། ཁྱེད་རང་ཚོ་ད་མི་ཁྱིམ་ཚང་ནང་ལོགས་ལ་ཡ་བོད་སྐད་རྒྱབ་བྱས། ཨེ་ནི། ཁ་ཆེ་སྤུ་གུ་ཚོ་བྱས་བོད་སྐད་བདེ་པོ་བཞག་འདུག་སྔས་མ་ང་སི་རི་ན་གར་ལ་ཡ་ཚར་ཁ་ཤས་སླེབས་རེད། ད་བོད་པའི་ཁ་ཆེ་ཟེར་བ་གས་ཕྱིན་པ་ཡིན་བྱས། ཁ་སང་རང་ང་སི་རི་ན་གར་ནས་ང་ད་ལྷ་ས་ཁ་ཆེ་ང་ཐུག་ག་ཡོང་བྱས། ལྷ་ས་སྐད་བདེ་པོ་ཞེ་པོ་སྐྱེ་གི། ནི་རིན་པོ་ཆེ་སྐུ་གཟུགས་ག་འདྲ་ཡོད་པ་ཟེར་བྱས་ཨེ་ཞུ་གི་དེ་ཡིན་བྱས། ད་ང་ཚོ་ག་དུས་ལྷ་ས་ལོག་ཐུབ་ཀྱི་རེད་ཟེར་ཅིག་གི་འདི་བྱས། ལྷ་ས་སྐད་རང་རྒྱབ་བྱས་རེད་བ། དེ་འདྲ་རེད། བྱས་ཙང་ང་ཚོ་ཆོས་ལུགས་མི་འདྲ་རེད་དེ། གང་ལྟར་ང་ཚོ་བོད་མི་རིགས་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཤེས་སོང་ཨ། ཨོ། ཨེ་ནི་ཁ་སང་ཡང་ད་སྲིད་སྐྱོང་ལ་ཡང་ངས་དེ་ཞུས་པ་ཡིན། རེ་འདུན་ཞིག་བཏོན་པ་ཡིན། ཁ་སང་ཡི་གེ་ལ་དྭགས་ལ་ང་ཐུག་བྱས་དེ་དུས་སྐད་ཆ་བྱུང་། སྔ་མོ་ང་ཚོ་བོད་གངས་ཅན་སྐྱིད་གཤོངས་ཀྱི་སྒྲིག་འཛུགས་ནང་ལ་ཡ། ཨེ་ནི། ང་ཚོ་བོད་པའི་ཁ་ཆེ་དེ་འདྲའི་ལས་བྱེད་པ་དེ་འདྲ་ཁ་ཤས་ཡོད་རེད། ད་བར་སང་ལ་དེ་ཡིན་དེ། ག་འདྲ་ཁ་འཐོར་ཡིན་ན། ད་བར་སང་ལ་མེད་པའི་བཟོ་ཞིག་འདུག་ཟེར། ད་ང་ཚོ་ ཡིན་གཅིག་མིན་གཅིག་བོད་པ་ཁ་ཆེ་དེ་འདྲས་ང་ཚོ་ལས་བྱེད་པའི་ནང་ལ་ཡོད་ན་ཡག་པོ་རེད། ཨ་ནི་གཞུག་གུ་ད་བོད་པ་ཁ་ཆེ་སྐྱེ་དམན་ཅིག་མི་རང་སློབ་སྦྱོང་ཡག་པོ་ཡོད་པ་བྱས། དེ་འདྲ་བྱུང་ཤག་བྱས་ཙང་ང་རང་ཚང་མ་ལོ་གང་ལྟར་བོད་མི་རིགས་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཤེས་སོང་ཨ། ཨ་ནི་བོད་ཀྱི་རང་དབང་རྩོད་ལེན་བྱེད་ཡ་ལ་ང་ཚོ་ཚང་མ་ལོག་ལ་འགན་གཅིག་པ་ཡོད་རེད། ཤེས་སོང་ཨ། བྱས། ཨེ་ད། ང་ཚོ་བོད་པ་བཙན་བྱོལ་བ་འདི་ཡིན་འདི་ཕལ་ཆེར་ད་ལོ་50 58་ཙམ་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་བ་ཆགས་ནས། ཅིག་འཛམ་བུ་གླིང་འདི་སྒང་གི་བཙན་བྱོལ་བ་ད་ས་ཡ་མང་པོ་ཡོད་རེད། ཅིག་དེ་འདྲ་གི་ནང་ནས་ང་ཚོ་བོད་པ་ཕལ་ཆེར་ཚགས་ཚུད་ཤོས་ཡིན་པའི་བཟོ་ཞིག་འདུག་ག་བོད་པ་གྱོང་ཤོས་རེད་ཤག་ཨ་ནི་ཡིན་ནའི་ནི་ང་ཚོ་རྒྱ་གར་དང་བོད་ཟེར་ལབ་ན། བོད་ད་ལོ་སྟོང་ཕྲག་རིང་ལ་ཡང་འབྲེལ་བ་བཞག་ཡོད་འདུག་ཅེས་རེད་པ་ཡ། ས་དེ་འདྲས་ཀྱི་ཐོག་ནས་བྱས་ནི་ཁོ་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་རེད་ལ། ཨ་ནི་གཉིས་ནས་པཎ་ཌི་ཏ་ནེ་རུ་བཞུགས་པའི་ཁ་ཐུག་ནས་བྱས་ཅིག་བོད་མི་བཙན་བྱོལ་བའི་ཐོག་ལ་ཡ་རྒྱ་གར་གཞུང་གི་དམིགས་བསལ་གྱི་བོད་ཀྱི་ཐུགས་སྣང་གནང་བྱས་ང་ཚོ་སློབ་གྲྭ་བཙུགས་ཡག་གི་མཚོན་པའི་ཨ་ནི་གཞིས་ཆགས་ཁག་དེ་དེ་གྲ་སྒྲིག་གནང་ཡག་གི་མཚོན་པའི་ཞེ་དྲག་ཡག་པོ་བྱུང་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་བཙན་བྱོལ་བ་འདྲ་འདྲའི་ནང་ནས་བོད་པ་བཙན་བྱོལ་བ་དེ་ཚགས་ཚུད་ཤོས་དང་གྲ་འགྲིག་ཤོས་ཡིན་པའི་བཟོ་ཞིག་འདུག་ཤེས་སོང་ཨ། ཨ་ནི་ང་རང་ཚོ་བོད་རིགས་ངོས་ནས་ཆ་བཞག་ནས་ཅིག་ལོ་50 ང་གྲངས་དེའི་རིང་ལ་ཡ་སོ་སོ་བོད་པ་ཡིན་བསམ་པའི་འདུ་ཤེས་དེ་འཁྱེར་ནས་ཅིག་ས་གནས་ག་པར་ཡོད་པ་ཡིན་ནའི། རྒྱ་གར་ནང་ལ་ཡིན་ནའི་རེད། ཨ་མི་རི་ཀའི་ནང་ལ་ཡིན་ནའི་རེད། ཡུ་རོབ་ནང་དུ་བ་ཡིན་ནའི་རེད། ཨོ་སི་ཀྲེ་ལི་ཡའི་ནང་དུ་བ་ཡིན་ནའི་རེད། ང་ཚོ་བོད་རིགས་ཚང་མ་ལོག་ད་རེ་ཟུང་རེ་ཟུང་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་བོད་རིགས་མང་ཆེ་ཚང་མ་ལོག་བོད་པ་ཡིན་བསམ་པའི་འདུ་ཤེས་དེ་འཁྱེར་ནས་ཅིག་ས་ཆ་ག་པར་ཡོད་པ་ཡིན་ནའི་ཅིག་བོད་པའི་ཚབ་རུ་བྱས་བྱས་བོད་རྒྱ་ཆེ་མི་མང་གི་གཞིས་ལུས་རྒྱ་ཆེ་མི་མང་གི་ཚབ་བྱས་བྱས་ཚང་མས་ཧུར་ཐག་པ་ཐག་རེད་ཤག་ས་ཐུགས་རྗེ་ཆེ་ཟེར་གྱི་ཡིན། ཐུགས་རྗེ་ཆེ། ཁྱེད་རང་ཚོ་དེ་གར་ག་ད་ཡོད་དེ་ཁྱེད་རང་ཚོ་ཚང་མ་ལོག་ཅིག་ད་གང་ལྟར་བོད་མི་རིགས་ཀྱི་ལ་རྒྱ་འདུ་ཤེས་མ་བརླག་པའི་ཐོག་ནས་འདུག་སེ་བསྡད་ཀྱི་ཡོད་རེད། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཟེར་གྱི་ཡིན། ད་གལ་ཆེ་ཤོས་ང་ཚོ་དེ་བཙན་བྱོལ་ཆགས་ནས་ཅིག་བོད་མིའི་ཅིག་གཞིས་ཆགས་ཁག་ཚུགས་བྱས་ཅིག་བོད་པའི་རྣམ་པ་མ་ཡར་ཅིག་འདུག་ཟིན་ཐུབ་ཡག་ཅིག་ཐ་ན་ཕན་ཆང་ས་རྒྱག་ཚུན་ཆད་ལོ། ཅིག་གཞིས་ཆགས་ནང་ལོགས་འདུག་རུག་རུག་བྱས་ཡོད་ན་ཁོ་ག་ཡིན་ནའི་ཁོ་ད་ཁོ་མི་རིགས་ཡིན་ནའི་ཁོ་བསྡད་ཐུབ་ཡག་རུ་ཅིག་ཁྱད་འདུག་ག་ནེ་རུ་བཞུགས་པའི་ཁ་ཐུག་ནས་བྱས་ང་ཚོ་གཞིས་ཆགས་དེ་ཚུགས་པ་རེད། ཨ་ནི་ནེ་རུ་རང་གི་ཐུགས་ཁུར་ཞེ་པོ་བཞེས་བྱས་སློབ་གྲྭ་ཁག་དེ་ཚུགས་པ་རེད། ཨ་ནི་དེ་དང་ཆབས་ཅིག་ཨ་ནི་ང་རང་ཚོ་ཅིག་ད་རིས་སུ་མ་ཆད་པའི་ཆོས་སྒར་ཁག་དེ་དེ་ང་ཚོ་རྒྱ་གར་གཞིས་ཆགས་ཆེ་ཁག་ཚོ་ནང་ལོགས་ལ་ཚུགས་བྱས། གང་ལྟར་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་འདི་ང་ཚོ་མུ་མཐུད་ནས་ད་བཙན་བྱོལ་བའི་ནང་ལ་ཉར་ཚགས་བྱས་བྱས་ང་ཚོ་བསྡད་ཐུབ་ཡོད་རེད། ད་བར་སྐབས་ནས་ངས་འདི་བཤད་དེ་རྒྱ་གར་ཚོ་ལ་ཡ་ད་མཁན་ཆེན་ཞི་བ་འཚོ་དུས་རབས་བརྒྱད་པའི་ནང་ལ། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་མཁན་ཆེན་ཞི་བ་འཚོ་རྒྱ་གར་ནས་གདན་ཞུ་གནང་། ཨ་ནི་གཞུག་གུ་མཁན་ཆེན་ཞི་བ་འཚོའི་སློབ་མ་གཙོ་བོ་གཅིག་རེད། མཁས་པའི་དབང་པོ་སློབ་དཔོན་ཀ་མ་ལ་ཤཱི་ལ་དེ་བོད་ལ་གདན་ཞུ་གནང་། ཨ་ནི་དུས་ཕྱིས་སུ་དུས་རབས་11པའི་ནང་དུ་བ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས། འདུག་ཟེར་ནས་གང་ལྟར་སངས་རྒྱས་ཀྱི་བསྟན་པ་བོད་ནང་ལ་ཡ་ད་ཧ་ལས་པ་ཅིག་གི་རྩ་བ་ཚུགས་འདུག་ག་ཨ་ནི་གཙོ་བོ་མཁན་ཆེན་ཞི་བ་འཚོས་ཨ་ནི་སངས་རྒྱས་ཀྱི་ཆོས་བོད་ལ་ཡ་ཅིག་གི་སློབ་སྤེལ་གནང་སྟངས་དེ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་འདི་ད་སྤེལ་བྱས་འདུག་ས་རེད། ས་ནཱ་ལེནྡྲའི་ཆོས་ལབ་དུས་དད་པ་གཅིག་པོ་མེད་པ་བྱས་གཙོ་བོ་རིག་པའི་ཐོག་ནས་བསམ་བློ་བཏང་ཅིག་དེ་ཡང་ད་འབར་མ་དང་ཐའི་ལེན་དང་དེ་ཚོའི་གྲས་མི་ནང་པའི་ལུང་པ་རེད། རེད་དེ། རིག་པས་དཔྱད་པ་བྱས་ཏེ་བཞག་ཡོད་མ་རེད། པཱ་ལིའི་གི་ཆོས་བརྒྱུད་ནང་ལོགས་ལ་རིག་པས་དཔྱད་པ་བྱས་ཏེ་བཞག་མི་འདུག་ག་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལོགས་ལ་རིག་པས་དཔྱད་པ་བྱས་ཏེ་ཞིབ་འཇུག་རེད། དཔེར་ན་བཅོམ་ལྡན་འདས་ཁོ་རང་གིས་དེ་འདྲ་གསུངས་འདུག་ག་ ཨེ་ནི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། བཅོམ་ལྡན་འདས་ཀྱིས་འདི་གསུངས་ཡོད་རེད། འདི་དོན་དག་འདི་ཨེ་ནི་བཅོམ་ལྡན་འདས་ཁོ་རང་གི་རྗེས་འབྲང་ཨེ་ནི་དགེ་སློང་ཚོ་དང་རབ་བྱུང་ཚོ་དང་ཨེ་ནི་མཁས་དབང་ཚོས་ཨེ་ནི་བཅོམ་ལྡན་འདས་ཁོ་རང་གིས་བཀའ་གནང་བཞག་པ་དེ་དད་པ་བྱས་བྱས་ཡིད་ཆེས་བྱས་ནས། ཨེ་ནི་མོས་གུས་དང་ཡིད་ཆེས་ཀྱི་ཐོག་ནས་ཁས་ལེན་བྱེད་དགོས་མ་རེད། བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པ་དེ་ལ་ཡང་རིགས་པས་དཔྱད་པ་བྱས། བརྟག་དཔྱད་བྱས། དཔེར་ན་གསེར་གྱི་མགར་བ་མཁས་པས་གསེར་ལྷད་ཡོད་མེད་ལ་ཡང་གསེར་བསྲེགས། བཅད། གཏུབ། འདུག་བྱས་ནས་གསེར་ལྷད་ཡོད་མེད་བརྟག་དཔྱད་བྱེད་པ་ནང་བཞིན། ཨེ་ནི་ངའི་རྗེས་འབྲང་ཚོས་རིགས་པའི་ཐོག་ནས་ངས་གསུངས་བཞག་པའི་ཆོས་དེ་ལ་བརྟག་དཔྱད་བྱས་བྱས། ཨེ་ནི་ཚོད་ལྟ་བྱས་ནས། ཨེ་ནི་ཁས་བླངས། མ་གཏོགས་བཅོམ་ལྡན་འདས་ཀྱི་བཀའ་ཡིན་པ་རྒྱུ་མཚན་དུ་བྱས་ནས་ཡིད་ཆེས་བྱེད་དགོས་མ་རེད། དད་པ་བྱེད་དགོས་མ་རེད། ད་དེ་དཔེ་མི་འདྲ་ཤར་ད། ངས་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་ཚང་མ་ལོག་ལ་ངས་དེ་གུས་ཞབས་བྱེད་ཀྱི་ཡོད། ཞེ་དྲག་ཡག་པོ་རེད། དཔེར་ན་བར་སྐབས་ཨེ་ནི་ངས་དེ་ད་དེ་མོ་ཧ་མ་དི་གི་ད་རྗེས་འབྲང་ཚོ་དངོས་གནས་དྲང་གནས་ཀྱི་ཁ་ཆེའི་ཆོས་ལུགས་ཀོ་རཱན་ལག་ལེན་ཡག་པོ་ཅིག་བཀལ་ནས་ཕྱིན་པ་ཡིན་ན་དཔེ་བྱམས་བརྩེ་ལྡན་པ་ཡོང་གི་རེད། ངས་ད་ནམ་རྒྱུན་བཤད་བསྡད་ཀྱི་ཡོད། ཨེ་ནི་ཁ་ཆེ་དྲག་སྤྱོད་པ་ཟེར་ལབ་ཡ་དེ་ནོར་རེད། རེད་དང་། དྲག་སྤྱོད་པ་བྱེད་མཁན་དེ་དངོས་གནས་བྱས་ན་ཁ་ཆེའི་ཉམས་ལེན་བྱེད་ཀྱི་ཡོད་མ་རེད། དཔེར་ན་འབར་མའི་དྲག་སྤྱོད་པ་དེ་ཚོ་གྲས་ནང་པ་མ་རེད་བ། ནང་པའི་ཆོས་ཉམས་ལེན་བྱེད་ཀྱི་ཡོད་མ་རེད་བ། རེད་དང་། ཁྱིམ་ཚང་དང་དེ་ནང་པ་ཡིན་པ་རེད་ཟེར་ན་Buddhist terrorist ལབ་ན་བདེ་པོ་གང་མི་འདུག་ག། འོ་དེ་ནང་བཞིན་Muslim terrorist ལབ་ན་བདེ་པོ་མི་འདུག་ག། ཟེར་མཁན་terrorist terrorist རེད། མུ་སི་ལིམ་མུ་སི་ལིམ་རེད། བསམ་པ་རྣམ་དག་གི་ང་འདི་ངོ་ཤེས་པ་ཅིག་གིས་མུ་སི་ལིམ་གྲོགས་པོ་ཅིག་གིས་འདི་ཟེར་གྱི་ཡོད། ཨེ་ནི་མུ་སི་ལིམ་ཅིག་གིས་ཨེ་ནི། དེ་ཁོ་ད་ཨེ་ལ་ལ་ཡ་ཕ་གི་གུས་ཞབས་དང་བརྩེ་བ་བྱས་པ་ནང་བཞིན་ཨེ་ནི་ཨེ་ལ་གི་བཀོད་བཞག་པའི་སེམས་ཅན་ཚང་མ་ལོག་ལ་ཡ་བརྩེ་བ་བྱེད་དགོས་རེད། དེ་བཤད་ཀྱི་ཡོད་ད། རེད་བ། འོ་དེ་འདྲ་རེད། བྱས་ཙང་བ་དེ་འདྲ་ཡིན་དུས་ད་གང་ལྟར་ད་སངས་རྒྱས་པའི་ཆོས་ཀྱི་དམིགས་བསལ་འགྲོ་སྟངས་འདི་བརྟག་དཔྱད་བྱེད་དེ་ཆོས་ལུགས་གཞན་དག་ནང་ལ་ཧ་ལམ་ཡོད་མ་རེད། སོང་བ། དེ་འདྲ་ཡིན་དུས་ཙང་ནས། དཔེར་ན། འདས་པའི་ལོ་30ལྷག་ཙམ་ལ་ངས་ཚན་རིག་པ་མཉམ་དུ་ལ་འབྲེལ་བ་བཞག་བྱེད་ཀྱི་ཡོད་རེད། ཚན་རིག་པ་མཉམ་དུ་འབྲེལ་བ་བྱས་ནས་འཛམ་བུ་གླིང་ལེབ་ལེབ་མ་རེད། འཛམ་བུ་གླིང་རིལ་རིལ་རེད། རེད་པ། ད་དེ་དཔེ་ར་འཕྲོད་ཡ་འདུག་ག། ཨེ་ནི། བྱས་ཙང་འཛམ་བུ་གླིང་ལེབ་ལེབ་བྱས་ནས་དཀྱིལ་ལ་ཡ་རི་རབ་ཡོད་རེད་ཟེར་ང་ཚོ་ནམ་རྒྱུན་མཎྜལ་ཕུལ་གྱི་ཡོད་པ། རེད་པ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ་ཟེར་ང་ཚོ་ཕུལ་གྱི་ཡོད་པ། ད་དེ་དངོས་གནས་བྱས་ན་རི་རབ་ཡོད་མ་རེད་ད། རི་རབ་རྙེད་ཡ་ཡོད་མ་རེད་ད། ཟེར་སྤོ་ལགས་རྨོ་ལགས་ཚོས་ངས་རི་རབ་ཡོད་མ་རེད་ཟེར་ལབ་ན་སྤོ་ལགས་རྨོ་ལགས་ཚོས་ངོ་རྒོལ་བྱེད་ཀྱི་མ་རེད་པ། རྣམ་རྟོག་ཟ་རི་རབ་ཡོད་མ་རེད་ཟེར་གྱི་ཟེར་དེ་ནི་ཟེར་གྱི་མ་རེད་པ་ཡ། ང་རང་ཚོ་མི་ཚང་མ་ལོ་ནམ་རྒྱུན་རི་རབ་ཡོད་པ་གཞི་བཞག་ཅིག་ཤེས་ཀྱི་ཡོད་རེད་པ། མཎྜལ་ཕུལ་ཡ། ཟེར་བ་དེ་འདྲ་རེད། ཚན་རིག་པ་ཟེར། ནང་པའི་ཆོས་འདི་ནཱ་ལེནྡྲའི་ཆོས་བརྒྱུད་འདི་དངོས་གནས་སྤོབས་པ་བྱེད་ཡ་ཞིག་འདུག་ག། ད་འདས་པའི་ལོ་30ལྷག་ཙམ་རིང་ལ་ཡ་ང་ཚན་རིག་པ་མཉམ་དུ་ལ་སྐད་ཆ་བཤད་གོ་བསྡུར་ཞུས་ཙང་ནས་ནང་པའི་ཅིག་དེ་སྔ་ད་ནཱ་ལེནྡྲ་པའི་ཆོས་བརྒྱུད་འདིའི་དེ་གི་སོ་སོ་ཏོག་ཙམ་སློབ་སྦྱོང་ཡོད་བསྡད་པ་འདིའི་དེ་གི་སྤོབས་པ་སླེབས་ཀྱི་འདུག་ག། ཤེས་སོང་ང་། ཅིག་ཚན་རིག་པ་སུ་འདྲ་ཞིག་ཐུག་པ་ཡིན་ནའི། ཅིག་མེད་ངས་མཐོང་ཆུང་དུ་བྱེད་ཀྱི་མེད། ཚང་མ་ལོག་མི་གུས་ཞབས་བྱེད་ཀྱི་ཡོད། དེ་སེམས་ཀྱི་ནང་ནས་མཐོང་ཆུང་བུག་འདུག་བ། དེ་Modern Science ཅིག་དེ་ཚོའི་གྲས་དེ་ད་གཞི་ནས་ཅིག་ཡར་འདུག་ཞིབ་འཇུག་བྱས་ཞིབ་འཇུག་བྱས་ནས་ཅིག་རིག་གནས་གསར་པ་ཡང་གཞི་ནས་རྙེད་ཡོང་གི་ཡོད་རེད་མ་གཏོགས་ད་ག་ཚོད་ཀྱི་ཚད་མཐོ་པོ་མི་འདུག་ག། ང་ཚོ་ནཱ་ལེནྡྲའི་ཆོས་བརྒྱུད་ནང་ལ་ཡ། དཔེར་ན་འཛམ་བུ་གླིང་ཆགས་སྟངས། འབྱུང་བ་ལྔ་ལས་གྲུབ་སྟངས། ཨེ་ནི། དེའི་འདུག་མ་བཤད་ཡོང་དུས་ཙ་ནས་ཧ་ལས་པ་རེད་ཤག། ས་དེ་འདྲ་ཡིན་དུས་ང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་རེད། དེ་འདྲ་ཡིན་དུས་ང་ཚོ་གཙོ་བོ་རིག་པ་ལ་བརྟེན་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། ཤེས་སོང་ང་། དད་པ་གཅིག་པོ་མིན་པ་བྱས། དེ་རེད། ཡ་ཡ། ཨེ་ནི་ང་ཚོ་བོད་པའི་སྐད་ཡིག་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་འདུག་ག། ད་ནཱ་ལེནྡྲའི་ཅིག་ ཆོས་བརྒྱུད་ནང་ལ་ཡོད་བསྡད་པའི་སེམས་ཁམས་རིག་པ་ཅིག་སའི་ཁོ་ལོ་ཇི། ཨ་ནི་ལོ་ཇིག་དེ་ཚོའི་གྲས་བསླབ་ཡོང་དུས་ཙང་ནས་དབྱིན་ཇིའི་སྐད་འདང་ཡ་མི་འདུག་ཤེས་སོང་ང་། དཔེར་ན་སེམས་ཁམས་རིག་པའི་སྐོར་བཤད་དུས་དབྱིན་ཇིའི་སྐད་ལ་མའིན་ཌི་ཟེར་རོ། ཀོན་ཤེས་ནེ་སི་ཟེར་རོ། དེ་འདྲ་ཞིག་མ་གཏོགས་ཞིབ་ཚགས་པོའི་སེམས་དང་སེམས་བྱུང་དང་དེ་འདྲའི་གི་དབྱེ་བ་ཞིབ་ཚགས་པོ་ཕྱེ་ཡ་ནི་བཤད་ཡ་ཡོད་མ་རེད། ཤེས་སོང་ང་། ཨོ། ཨེ་ནི་ཧིན་དི། མོ་ཌརན་ཧིན་དི་འདང་ཡ་ཡོད་མ་རེད། ལེགས་སྦྱར་གྱི་སཾ་སྐྲྀཏ་ནི་ཌེཌ་ལེང་གུ་ཨེཇ་རེད། ཙང་ད་ང་ཚོ་བོད་ཡིག་གཅིག་པོ་རེད་ཤག་དེ་འདྲས་ཀྱི་ད་སློབ་ཚན་གཏིང་ཟབ་པོ་དེ་འགྲེལ་བཤད་རྒྱག་ཡ་ལ་ཡ་ང་ཚོ་བོད་སྐད་ཆ་ཚང་རྒྱབ་ཐུབ་ཀྱི་ཡོད་རེད། སྐད་ཡིག་གཞན་དག་ཁྱོན་ནས་ཡོད་མ་རེད། ཙང་འདི་ང་ཚོ་སྤོབས་པ་འདུག་ག་སྤོབས་པ་བྱེད་ཡ་ཅིག་ང་ཚོ་བོད་པའི་སྐད་ཡིག་འདི་སྔོན་གྱི་ལོ་ཙཱ་བ་དེ་ཡི་དེ་གི་སྐུ་ལས་བསྐྱོན་ནས། ད་དེ་རིང་ཁ་སང་དུས་རབས་21་པའི་ནང་ལ་ནང་པའི་ཆོས་སྤྱི་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ལབ་པ་ཡིན་ན་བོད་སྐད་མ་ཤེས་ན་ད་ཧ་ལམ་སློབ་སྦྱོང་ཡག་པོ་བྱེད་མ་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་དེ་ང་ཚོ་བོད་པའི་མི་རིགས་ཀྱི་སྤོབས་པ་སྐྱེ་ཡ་དང་། ང་ཚོའི་མེས་པོ་ཚོའི་རླབས་ཆེན་གྱི་མཛད་རྗེས་ཡིན་པ་ཅིག་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཟེར་ཡོད་རེད། བཀའ་འགྱུར་པོ་ཏི་100་བྱས། བསྟན་འགྱུར་པོ་ཏི་221་ཅིག་ཚང་མ་བོད་ཡིག་རེད་བ། འོ་དེ་ཡི་དེ་གི་བོད་སྐད་ཀྱི་ཐོག་ནས་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཀྱི་འདུག་བ། ས་བ་དེ་འདྲ་ཡིན་དུས་སོ་སོའི་བོད་ཡིག་དང་བོད་སྐད་ལ་ཡང་དོ་སྣང་ཏོག་ཙམ་བྱེད་དགོས་རེད་ད། ཤེས་སོང་ང་། ཨེ་ནི་ལྷག་པར་ཁྱེད་རང་ཚོ་སྤུ་གུ་གཞོན་སྐྱེས་ཚོ་བོད་ཡིག་བསླབ་ཡག་དང་ཅིག་ཁྱེད་རང་ཚོ་ནང་ལ་ཡ་ངས་དེ་གི་ལབ་ཡག་དེ་རེད། ད་མུ་སི་ལིམ་གྲོགས་པོ་ཚོས་སོ་སོའི་ནང་ལ་ཡ་བོད་སྐད་རྒྱབ་པ་ནང་བཞིན་བྱས་ནས་ཁྱེད་རང་ཚོས་ག་ཚོད་ཐུབ་ཐུབ་ཁྱིམ་ཚང་ནང་ལ་སྤུ་གུ་ཚོ་བོད་སྐད་མ་བརྗེད་པ་བྱས། ཨ་ནི་བོད་ཡིག་བསླབ་ཡག་དེ་དོ་སྣང་བྱེད་ཨ། ཤེས་སོང་ང་།